ད་ལན་2024གི་ལོ་གསར་འདི་ལ་ལྷན་རྒྱས་ཚོས་ཀྱིས་སོ་སོ་གི་དགའ་བོ་ཉེ་བོ་བྱེད་ས་གི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་རྔན་པ་ག་རེ་སྤྲད་ཡ་ཡིན་པས། གལ་སྲིད་འདི་གི་ཐོག་ལ་ལྷན་རྒྱས་ཚོ་གིས་ད་ལྟ་བར་དུ་བསམ་བློ་བཏང་མེད་པ་རེད་ཅེ་ན། ལྷན་རྒྱས་ཚོ་ས་ཆ་ཏག་ཏག་ཅིག་ལ་ཕེབས་ཡོད་ལབ་ནས་ཞུ་ཡ་ཡིན། ང་ཚོས་ཀྱི་རྔན་པ་ལབ་ནས་ཕྲུ་གུ་ཆུང་ཆུང་ལ་ཅིག་ལག་རྟགས་བསམ་བློ་བཏང་དུས་ཙམ་པོ་ལ་ལམ་སང་ང་ཚོས་ཀྱི་ཅིག་ཡག་རེ་ཡག་རྩེ་ག་རེ་ཕན་ཐོགས་རེད་ལབ་ཀྱི་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་གང་བསམ་བློ་བཏང་གི་ཡོད་རེད། ལོ་གསར་ལབ་དུས་ཙམ་པོ་ད་རུང་ཡང་ང་ཚོའི་གི་ད་རྔན་པ་སྤྲད་ཡ་གི་དུས་ཚོད་ཡག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་འགྲོ་ངེས་འདུག་བསམ་གྱི་ཡོད། ད་ར་སོ་སོ་ཡིན་པ་ཡིན་ནའི་ལོ་གསར་ལབ་པ་དེ་ཅིག་སྔ་མའི་ཐལ་བ་འདྲ་བོ་ཅིག་ཆགས་འགྲོ་རྒྱུ་འདྲ་བོ་ཞིག་འདུག་ར་བ། ད་ངེད་ཀྱིས་ད་རིང་ལྷན་རྒྱས་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་གིས་ད་ལྟ་ཕྲུ་གུ་ཚོའི་ཆེད་དུ་ལ་རྩེད་ཆས་ཅིག་བཟོས་ཡོད་རེད། བོད་དབྱིན་ཐ་སྙད་འཚོལ་སྒྲིག་ཤོག་བྱང་ལབ་ནས་རེད་དོ། Play and Learn Tibetan English Educational Puzzle ལབ་ནས་དེ་འདྲའི་ངེད་ཀྱིས་སྒམ་ཆུང་བརྒྱད་བཟོས་ཡོད་རེད་བ། ད་འདི་གའི་གི་ཐད་ལ་ངེད་ཀྱིས་ད་ལྟ་བར་དུ་ལ་ངེད་ཀྱིས་ཕྱེད་ཆག་བཏང་མེད་རྒྱུ་གི་ལོ་གསར་འདི་ཡི་རིང་ག་ལ་ངེད་ཀྱིས་ཕྱེད་ཆག་ཡོད་ལབ་ནས་ཞུ་ཡ་ཡིན། ད་འདི་ག་འདྲ་ཡིན་པ་དང་ག་རེ་ཡིན་པ། སྒོར་མོ་ག་ཚོད་ཕྱེད་ཆག་ཡོད་པ། ག་བ་ནས་ཉོ་ཆོག་ཡོད་པ་ཚང་མ་ད་རིང་གི་བརྙན་ཐུང་ནང་ཞིབ་ཚགས་བྱས་ནས་བཤད་ཡ་ཡིན། བརྙན་ཐུང་དེ་རིང་པོ་ཡང་གང་ཡང་མེད་ལབ་ནས་ཞུ་ཡ་ཡིན་ར། ལྷན་རྒྱས་ཚོ་གིས་ཐུགས་ལྷོད་ལྷོད་བྱས་ནས་གཟིགས་ན་ཡང་ལམ་སང་ཚར་འགྲོ་ཡ་འདྲ་བོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ་གིས་འདི་གའི་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཨིན་ཇི་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ་ས་ཆ་ཏག་ཏག་ཅིག་ལ་ཕེབས་ཡོད་རེད། བརྙན་ཐུང་སླེབས་ཡ་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཆེ་ནལ་ཐོག་སླེབས་ཡོད་རེད། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་དང་པོ་ངེད་ཀྱིས་ལྷན་རྒྱས་ཚོ་ལ་ང་རང་གི་ཅ་ལག་འདི་ལྷན་རྒྱས་ཚོ་ཁ་ཤས་ཤིག་གིས་མཁྱེན་གྱི་ཡོད་རེད། ཁ་ཤས་ཤིག་གིས་མཁྱེན་གྱི་མེད་པ་ཡིན་སྲིད་ཀྱི་རེད། ད་ཧ་མ་གོ་མཁན་ཅིག་ལ་ངེད་ཀྱིས་འགྲེལ་བཤད་ཆུང་ཆུང་ཅིག་བྱ་བཞག་ན་བསམ་སོང་། ངེད་ཀྱིས་དེ་འདྲའི་སྒམ་ཆུང་བྱས་ནས་སྒམ་ཆུང་དེ་འདྲའི་དྲུག་དགོངས་མ་ཚོམ་བརྒྱད་ཡོད་རེད་ར། ངེད་ཀྱིས་འདི་ལ་མིང་ག་རེ་བཞག་ཡོད་ཞུས་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་བོད་དབྱིན་ཐ་སྙད་འཚོལ་སྒྲིག་གི་ཤོག་བྱང་ལབ་ནས་ཡོད་རེད་བ། ཨིན་སྐད་ཐོག་ནས་Play and Learn Tibetan English Educational Puzzle ལབ་ནས་ཡོད་རེད། ད་དེ་འདྲའི་སྒམ་ཆུང་བརྒྱད་དེ་ང་ཚོས་ཀྱི་བརྗོད་གཞི་ག་རེ་ག་རེ་སྒང་ལ་ཡོད་རེད་ཞུས་པ་ཡིན་ན། ཚོད་མ་སྒམ་ཆུང་། ཤིང་ཏོག་སྒམ་ཆུང་། སེམས་ཅན་སྒམ་ཆུང་། ལུས་ཀྱི་ཆ་ཤས་སྒམ་ཆུང་། བྱ་ཚིག་སྒམ་ཆུང་། སྐྱེལ་འདྲེན་སྒམ་ཆུང་། དབྱིབས་དང་ཁ་དོག་སྒམ་ཆུང་། ཨ་ནི་ལས་རིགས་སྒམ་ཆུང་ལབ་ནས་ཡོད་རེད་བ། ད་ལྷན་རྒྱས་ཚོ་གི་ཅ་ལག་དེ་ངེད་ཀྱིས་ཡར་ཅིག་ཁ་ཕྱེ་ནས་སྟོན་པ་རེ་ཅིག་ཡིན་པ་ཡིན་ན་ཡང་ག་འདྲའི་འདྲ་བོ་ཅིག་ཡོད་རེད་ལབ་ཅིག་ཡོད་རེད་བ། དགོངས་མ་ཚོམ། ངེད་ཀྱིས་འདི་འདུག་སེ་བྱས་པ་རེད་ཅེ། དེ་ཡིན་པ་ཡིན་ན་ཁོ་རང་ང་ཚོ་གི་ལས་རིགས་སྒམ་ཆུང་རེད་དོ། པོ་རོ་ཕེ་ཤན་ལས་ཀ་ག་རེ་ཡོད་པ་ལབ་ཅིག་ཡོད་རེད་བ། འདི་འདུག་སེ་བྱས། རྒྱབ་ལོགས་ལ་ངེད་ཀྱིས་ཅིག་ལས་རྟགས་འདི་གའི་དང་འགྲེལ་བཤད་འདྲ་བོ་ཏོག་ཙམ་བྱས། ཨ་ནི་ལྷན་རྒྱས་ཚོ་ལ་ཤོག་གུ་འདི་ནང་ལོགས་ལ་ག་རེ་ག་རེ་ཡོད་པ་ལས་སྒྲིག་སྒྲིག་ཡས་ཀྱི་ཤོག་གུ་དེ་འདྲ་ཅིག་རག་གི་རེད། ད་འདི་གཟིགས་པ་རེ་བྱས་ན་ལྷན་རྒྱས་ཚོ་གིས་ངེད་ཀྱི་དེ་ལ་པ་ཛལ་འདུག་སེ་འདུག་ར། འདི་ཡིན་པ་ཡིན་ན། འདུག་སེ་ཁ་ཕྱེ་བ་རེ་བྱས་ན་ཕྱོགས་གཅིག་ལ་རི་མོ་ཡོད་རེད། ཕྱོགས་གཅིག་ལ་ང་ཚོ་ཡི་གེར་ཡིན་ན་དབུ་ཅན་དབུ་མེད། དེ་ནི་ཨིན་ཇིའི་ནང་ལོགས་ལ་སྨན་པ་ལབ་ནས་ཌོག་ཊར་ལབ་ནས་འདུག་སེ་བྲིས་ཡ་བྱས། ཨ་ནི་ལྷན་རྒྱས་ཚོ་གིས་ཕྲུ་གུ་ཚོ་གིས་འདུག་སེ་འཚོལ་ནས་འདུག་སེ་སྒྲིག་དགོས་ཡ་འདྲ་བོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ནས་འདི་ནང་ལོགས་ལ་ག་ཚོད་ཡོད་ལབ་པ་རེ་བྱས་ན་པ་ཛལ་20ཡོད་རེད། ད་སྒམ་ཆུང་གཅིག་གཅིག་གཅིག་ནང་ལོགས་ལ་པ་ཛལ་20་20་20འདྲ་བོ་འདུག་སེ་འདྲ་བོ་ཅིག་ཡོད་རེད་བ། ད་ནམ་རྒྱུན་བྱས་པ་ཡིན་ན་ངེད་ཀྱིས་འདི་སྒོར་མོ་སྒམ་ཆུང་གཅིག་ལ་སྒོར་མོ་220བྱས་ནས་བཙོང་གི་ཡོད་རེད། དེ་སྔོན་ལ་ལྷན་རྒྱས་ཚོ་ཁ་ཤས་ཤིག་མཁྱེན་གྱི་རེད་བ། ངེད་ཀྱིས་སྒམ་ཆུང་བརྒྱད་ཆ་ཚང་ཉོས་པ་རེ་བྱས་ཡིན་ན་སྒམ་ཆུང་གཅིག་ངེད་ཀྱིས་ཕྱེད་ཆ་ང་རང་གི་ཐོག་ནས་རིན་མེད་འདྲ་བོ་ཅིག་ལ་སྤྲད་ཀྱི་ཡོད་རེད་བ། ལྷན་རྒྱས་ཚོ་གིས་མདུན་ལ་མ་གཏོགས་རིན་པ་སྤྲད་མི་དགོས་ཡ་འདྲ་བོ་ཅིག་ཡོད་རེད། ད་རྡོག་རྡོག་བྱས་པ་རེ་བྱས་ན་འདི་སྒམ་ཆུང་བརྒྱད་ལ་སྒོར་མོ་1760ཐམ་པ་ཆགས་ཀྱི་ཡོད་རེད། རྒྱ་གར་སྒོར་མོ། ཡིན་ན་ཡང་ངེད་ཀྱིས་ལྷན་རྒྱས་ཚོ་ལ་ཕུལ་དུས་ཙམ་པོ་ལ་ཚང་མ་ཉོ་གི་ཡིན་ལ། གཅིག་ཉོས་པ་རེ་བྱས་ན་220ལ་བཙོང་གི་ཡོད་རེད་བ། གཅིག་གཉིས་ཉོས་པ་ཡིན་ན། ཆ་ཚང་ཉོ་གི་ཡིན་ལབ་དུས་ངས་གཅིག་རིན་མེད་ཐོག་ནས་ང་རང་གིས་ཅིག་ཕུལ་གྱི་ཡོད་དུས་ཙམ་པོ་ལ་འདི་སྒོར་མོ་1540འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་ད་ལན་གྱི་ལོ་གསར་གྱི་རིང་འདི་ལ་ངས་ལྷན་རྒྱས་ཚོ་ལ་འདི་ད་དུང་ཡང་ཉུང་རུ་བཏང་ནས་སྒོར་མོ་ག་ཚོད་ལ་ཕུལ་ཡ་ཡིན་ཞུས་པ་ཡིན་ན། ཨོན་ལི་རེད་ད། ཨོན་ལི་ར། སྒོར་མོ་1100དེ་རང་ཡིན་ལབ་ནས་ཞུ་ཡ་ཡིན་ར། ཟེར་དུས་ཙམ་པོ་ལ་ལྷན་རྒྱས་ཚོ་གིས་སྒམ་ཆུང་གསུམ་གྱི་རིན་པ་ཅིག་ཡོད་རེད་བ། དེ་རིན་མེད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ང་ལ་མ་གཏོགས་སྤྲད་དགོས་མེད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་མངགས་ས་ཉོ་ས་དེ་ཡང་ང་རང་རང་གི་འགྲམ་ནས་ལྷན་རྒྱས་ཚོ་གིས་འབྲེལ་བ་བྱས་ནས་མངགས་པ་རེ་བྱས་ན་འདི་ཕྱེད་ཆག་དེ་ཡོད་རེད་ལབ་ནས་ཞུ་ཡ་ཡིན་རེད་བ། གཞན་པ་ངེད་ཀྱི་ད་ལྟ་ཅ་ལག་དེ་སྤྲིན་དཀར་ལ་ཡང་ཡོད་རེད། ང་ཚོ་ད་ལྟ་ལྡི་ལི་ལ་ཕྱུ་པ་བཟོ་མཁན་གྱི་ད་ཚོང་ཁང་ཆེན་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ལག་པ་ལ་ཡོད་རེད། ཡིན་ན་ཡང་དེ་ལ་ཕྱེད་ཆག་ཡོད་མ་རེད། ཅིག་ང་ཚོའི་གི་ཡུ་རོབ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན། ང་ཚོ་ཨོ་སི་ཀྲི་ལི་ཡ་ཡུ་རོབ་ཁག་ས་གནས་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན། འཛོམས་དཔལ་ཨི་ཤོབ་ལབ་ནས་ད་ལྟ་ང་ཚོ་སྦེལ་ཀོབ་ལ་ཉི་མ་གྲགས་པ་ལགས་ཀྱིས་ད་ལྟ་འདུག་བྱས་ནས་དྲ་ཐོག་གི་ཐོག་ནས་ཚོང་རྒྱག་གི་ཡོད་རེད་བ། ཁོ་རང་ལག་པ་ལ་ཡོད་རེད། ཡིན་ན་ཡང་དེ་ལ་ཡང་ཕྱེད་ཆག་གང་ཡང་ཡོད་མ་རེད། ཨ་ནི་ཨ་རི་རང་ལ་བཞུགས་མཁན་ཡིན་པ་ཡིན་ན་ང་ཚོ་ཡོད་རེད་བ། ང་ཚོ་ལག་པ་ལ་ཡང་ཡོད་རེད། ཡིན་ན་ཡང་དེ་བ་ལ་ངེད་ཀྱིས་ཕྱེད་ཆག་ཁྱོན་ནས་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། འདི་ར་ཕྱེད་ཆག་འདི་ང་རང་རང་འགྲམ་ནས་ལྷན་རྒྱས་ཚོ་གིས་མངགས་པ་རེ་བྱས་ན་ཨ་ནི་འདི་རག་གི་རེད་ལབ་ནས་ཞུ་ཡ་ཡིན། འདི་ར་ད་པ་ཛལ་འདི་ག་ཡིན་པ་ཡིན་ན་ད་ལྟ་བར་དུ་ངེད་ཀྱིས་ཟླ་ཉིན་སྤྱི་ཟླ་ཕལ་ཆེར་ངས་ནོར་མེད་ན་10པ་ དགུ་པ་བཅུ་པ་ཅིག་ལ་ངེད་ཀྱིས་འགྲེམས་སྟོན་བྱས་པ་འདྲ་ལོན་ཆི་བྱས་པ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་ལ་ལྷན་རྒྱས་ཚོས་མངགས་ཡ་དང་རྒྱབ་སྐྱོར་དཔེ་ཡག་པོ་འདྲ་བོ་བྱུང་ཟེར་བ། ད་ད་ལྟ་ངེད་ཀྱིས་འདི་མ་འགྲེམས་ནས་ཨ་ནི་ངས་ལྷན་རྒྱས་ཚོ་ལ་ཅིག་ཕྱག་ཆ་བཏང་རྒྱུ་འདྲ་དེ་འདྲས་ཁྱོན་ནས་མ་རེད་ལབ་ནས་ཞུ་ཡ་ཡིན་འདུག་ར། ང་རང་ཡིན་པ་ཡིན་ན་ལོ་གསར་ལབ་པ་དང་སོ་སོ་ཅིག་འདུག་སྔ་མའི་ཐལ་བ་འདྲ་བོ་ཆགས་འགྲོ་གི་འདུག་ར། ད་ལྟ་ང་རང་ཟུར་ལ་ཚོང་ཡང་ཆུང་ཆུང་འདྲ་བོ་ཅིག་རྒྱབ་ཀྱི་ཡོད་དུས་ཙམ་པོ་ལ་ང་རང་གིས་ག་རེ་བྱེད་ཐུབ་ས་རེད་ལབ་འདྲ་བོ་ཅིག་ར། ཨ་ནི་ང་འདི་སོ་སོ་གི་སེལ་འདྲ་བོ་ཅིག་བྱས་བཞག་ན་འདྲ་བོ་ཅིག་ཆགས་ཟེར་བ། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ་གིས་གལ་སྲིད་མངགས་འདོད་ཡོད་པ་ཡིན་ན་ངེད་ཀྱི་ཝ་ཊི་སེབ་ཁ་བྱང་ཐོག་ལ་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་ར། གཞན་པ་ཨིན་སི་ཊ་གྷ་རམ་ཐོག་ནས་ང་ལ་མེ་སེ་ཇི་བཏང་ན་ཡང་འགྲིག་ས་རེད། ངོ་དེབ་ཕེ་སི་བུག་བརྒྱུད་ནས་མེ་སེ་ཇི་བཏང་ན་ཡང་འགྲིག་ས་རེད། ཨ་ནི་ལྷན་རྒྱས་ཚོ་གིས་འདི་ལོ་གསར་འདི་ཅིག་པྲོ་ཌག་ཊིབ་ཅིག་བཟོ་རོགས་གནང་། ཨ་ནི་སོ་སོ་གི་ཕྲུ་གུ་ཆུང་ཆུང་ཚོ་ལ་རྔན་པ་ཤེས་ཡོན་གྱི་རྔན་པ་ཅིག་ཕུལ་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ག་རང་ཙམ་ཡིན། བརྙན་ཐུང་འདི་བར་དུ་གཟིགས་ཞུ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། གལ་སྲིད་ལྷན་རྒྱས་ཚོ་གིས་ད་རུང་ཡང་འདི་སྒང་ལ་ཅིག་ང་རང་གིས་བཤད་དགོས་ཡ་ད་འདི་རང་ཡིན་ད་རོ། ལྷན་རྒྱས་ཚོ་གིས་ད་དུང་ཡང་འདི་སྐོར་ལ་ག་འདྲ་ཡིན་པ་ལབ་ཅིག་ཧ་གོ་འདོད་ཡོད་པ་ཡིན་ན་མང་ད་ལྟ་བརྙན་ཐུང་འདི་རང་གིས་འགྲིག་མ་སོང་བསམ་བསམ་འདྲ་བོ་ཅིག་ཡོད་པ་ཡིན་ན་ལྷན་རྒྱས་ཚོ་ང་ལ་སྒེར་ལ་ཡི་གེ་བཏང་ནས་ང་ལ་སྐད་ཆ་དྲིས་པ་རེ་བྱས་ན་ཡང་འགྲིག་གི་འདུག་ར། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་ད་ལྟ་ཕྱག་ཆ་འདི་རང་རེད་འདུག་ར། སྒོར་མོ་1100ལ་སྒམ་ཆུང་བརྒྱད་ཚང་མ་རག་གི་ཡོད་རེད། མངགས་ས་འདི་ང་རང་རང་ག་ལབ་དགོས་རེད། ང་རང་རང་འགྲམ་ནས་མངགས་རོགས་བྱེད་ལབ་ནས་ཞུ་ཡ་ཡིན་འདུག་ར། ཨ་ནི་འདི་སྒང་ལ་ཨོཕ་ཀོར་སི་བཏང་གླ་འདི་ལྷན་རྒྱས་སོ་སོ་ལ་ཅིག་ངེད་ཀྱིས་སྐད་ཆ་དྲིས་དུས་ཙམ་པོ་ལ་ག་ཚོད་ཁྱད་པར་ཡིན་འདི་ཆགས་ཀྱི་རེད། རྒྱ་གར་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་འདི་ཡིན་གཅིག་གཅིག་ཞུ་ཆོག་ཅིག་རྒྱ་གར་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་འདི་སྔོན་ལ་ང་ཚོ་གི་ད་ལྟ་ང་ཚོ་རྒྱ་གར་གཞུང་གི་སྦྲག་ཡོད་རེད་བ། སྦྲག་ཁང་གི་བརྒྱུད་ནས་སྒོར་མོ་100ཏག་ཏག་ཅིག་ཐེབས་ཀྱི་འདུག་ངེད་ཀྱི་པ་ཙལ་བརྒྱད་འདུག་སེ་བྱས་ནས་ཁོ་མཉམ་དུ་པེག་བྱེད་དུས་ཙམ་པོ་ལ་རེད་འདུག་བ། ཡིན་ན་ཡང་ད་ཟླ་བ་གཅིག་གཉིས་ཅིག་ནས་ཁོ་གོང་འཕར་སོང་། ཨ་ནི་ད་སྒོར་མོ་118ཆགས་བསྡད་ཡོད་རེད། བཏང་གླ་དེ་རེད་འདུག་ར། བོག་སི་གཅིག་ད་སྒམ་ཆུང་བརྒྱད་མངགས་ཡིན་པ་ཡིན་ན་ད་ང་ཚོ་གི་ཀ་ལེག་ཤན་གཅིག་མངགས་པ་རེ་བྱས་ན་བཏང་གླ་དེ་སྒོར་མོ་118ཆགས་ཀྱི་ཡོད་རེད་བ། ཨ་ནི་ངེད་ཀྱིས་གཉིས་མངགས་པ་རེ་བྱས་ན་འོ་དེ་གི་ད་ག་ལབ་དགོས་རེད་ཡ། ཌ་བལ་འདྲ་བོ་ཆགས་འགྲོ་ཡ་འདྲ་བོ་འདི་འདུག་སེ་འདྲ་བོ་ཅིག་འདི་ངའི་ལག་པ་ལ་ཉུང་རུ་ངེད་ཀྱིས་ལྷན་རྒྱས་ཚོ་ལ་འདི་རང་ལེན་གྱི་ཡོད་རེད་བ། རྒྱ་གར་གཞུང་གི་ག་ཚོད་ཡིན་པ་འདི་རང་མ་གཏོགས་འདི་སྒང་ལ་སྒོར་མོ་གཅིག་ཐེ་བ་མེད་ལབ་ནས་ཞུ་ཡ་ཡིན་འདུག་ར། འདི་ཡང་ངེད་ཀྱིས་འདི་སྔོན་ལ་ལོན་ཆི་བྱེད་དུས་ཙམ་པོ་ཞུས་ཡོད་རེད་བ། ག་རེ་བྱས་ནས་རེད་ཞུས་པ་ཡིན་ན་བཏང་ས་དེ་ང་འགྲམ་ལ་ཡོད་དུས་ཙམ་པོ་ལ་བདེ་བོ་ཡོད་དུས་ཨ་ནི་ང་རང་གི་དུས་ཚོད་གཅིག་པོ་ཞིག་མ་གཏོགས་བཏང་དགོས་མེད་སྐྱོ་འདྲ་བོ་ཆགས་འགྲོ་གི་འདུག་ར། བྱས་ཙང་ངེད་ཀྱིས་དེ་འདྲའི་འདྲ་བོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ལྷན་རྒྱས་ཚོ་ཨ་ནི་གང་མང་མང་ཅིག་མངགས་རོགས་གནང་། ཨ་ནི་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།